འོ་ད་ང་ཚོ་སོག་རུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་འོ་ད་ང་རང་ཚོ་མུ་མཐུད་ཟེར་དགོས་ཨ་རུ་གི་ཅིག་དྲི་བ་དྲིས་ལན་གྱི་སྐོར་དེ་སོགས་ཐམས་ཅད་ད་རུང་ནས་ཕར་ལན་འོ་ཕུལ་ཡག་གི་དུས་ཚོད་མ་རག་པ་དེ་འདྲས་རེད་སོང་། དེ་ང་ཚོ་གི་ཚོགས་ཞུགས་པ་ཁག་མི་འདྲ་བ་གཉིས་ཀྱིས་དེ་དྲི་བ་ཁག་གཉིས་འདྲ་ཅིག་ད་རུང་འོ་ཕར་ལན་ཞུ་རྒྱུ་ལུས་བསྡད་པ་དེ་འདྲ་རེད་འདུག་དེ་ནི་དེ་དྲི་བ་ཁག་གཉིས་དེ་ཕྱོགས་གཅིག་ནས་ཧ་ཅང་གཅིག་ག་མི་ཤེས་པ་བཟོ་འདྲ་དེ་འདྲ་རེད་དེ། དེ་ནས་ཡང་ཅི་འོ་སྣང་མེད་ཅིག་བཞག་ན་ཡང་ཁོང་རྣམ་པ་ནང་གི་དགོངས་ཕྱོགས་ཅི་འདྲ་ཡོད་ཅི་ཤེས་སོང་མི་འདྲ་ཅིག་རེད་བ། ད་དེ་འགོ་ཅིག་ཕར་ཅིག་ཞུས་ན་དེ་དྲི་བ་ཞུ་མཁན་གསུང་མཁན་ད་ཅི་ཟེར་ན་ཁོང་གཅིག་བླ་མ་ཅིག་ཡིན་ས་རེད། ཁོང་གིས་ཟེར་ན་ད་དེ་ཉིན་མོ་སྔོན་མ་ང་ཚོ་གི་དྲི་བ་གཅིག་གི་ལན་གྱི་ནང་ལོགས་ལ་དེ་ནས་མི་ཤི་འགྲོ་དུས་ཚང་མ་ཐམས་ཅད་ཕ་ཡུལ་ནས་མདོ་རྐྱང་རྐྱང་འདོན་གྱི་འདུག་དེ་ཡ་རྒྱ་གར་བལ་ཡུལ་ཐམས་ཅད་ཀྱི་ནི་ཞེ་དྲག་འདོན་གྱི་མི་འདུག་དེ་མདོ་རྐྱང་རྐྱང་འདོན་དགོས་རེད་པས་ཟེར་བ་འདྲ་བོ་དེ་འདྲའི་ཅིག་དྲི་བ་ཅིག་སླེབས་སོང་བ་རེད། དེ་སླེབས་དུས་ཙ་ནས་འོ་ད། ཤི་བོ་དེ་སྤྱིར་བཏང་གི་ཤི་ལུགས་ཤི་རྐྱེན་དེ་སོགས་ཐམས་ཅད་ལྟ་དགོས་ཀྱི་རེད། སྨན་ཤི་གྲི་ཤི་འདྲ་བོ་བསད་རེས་འདྲ་བོ་དགོས། ད་མོ་ཊ་ཟེར་མི་འདྲ་བོ་དེ་འདྲའི་འཕྲུལ་ཆས་ཀྱི་རིགས་ཀྱི་ཅིག་ཤི་ཉེན་འདྲ་བོ་རེད། བསད་དགོས་རྒྱུ་འདྲ་བོ་སྟག་གཟིག་དང་དྲི་ཅན་ཟས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བསད་དགོས་རྒྱུ་འདྲ་བོ་ད་ཅིག་གི་ཅིག་བསད་དགོས་རྒྱུ་འདྲ་བོ་ཤི་ཉེན་རེད་གསུང་རྒྱུ་ཟེར་གི་རེད་བ། འོ་བདེ་ཤི་ནད་ཤི་དེ་འདྲའི་ཆེན་པོ་མ་ཡིན་པ་ཅན་གྱི་དེ་འདྲ་འདྲ་རེད། གྲི་ཤི་འདྲ་རེད་གསུང་རྒྱུ་དེ་འདྲའི་ཡིན་ན་ནི་དེ་མདོ་འདོན་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས་དེ་མདོ་ཅིག་འདོན་མ་ཐུབ་ན་དེ་ཁོ་ཤི་མ་ཐག་ཏུ་ཅིག་ཤི་འདྲེ་འོ་དེ་འདྲའི་རེད་འགྲོ་རྒྱུ་འདྲ་བོ་དང་དེ་སྔ་ནས་སྡིག་སྒྲིབ་ཆེན་པོ་ཅིག་གི་གང་ཟག་དེ་འདྲའི་ཤི་ལུགས་གྲི་ཤི་རེད་གསུང་རྒྱུ་དེ་རྙེད་གདོང་སོང་ན། འོ་དེ་ད་འདྲེ་འབྱུང་པོ་གི་སྐྱེ་བ་དེ་འདྲའི་ལེན་འགྲོ་གི་ཉེན་ཁ་ཡོད་པ་ཡིན་དུས་དེ་འདྲའི་སྐྱེ་བ་མི་ལེན་ཡ་ཆེད་དུ་ལ་དེ་ནི་མདོ་ཐུབ་མཁན་ཅིག་གི་འབྱུང་པོ་འདུལ་བྱེད་ཀྱི་དེ་མདོ་འདོན་དགོས་ཀྱི་རེད། འོ་དེ་ཆོས་པ་འདྲ་བོ་དང་བདེ་ཤི་རིགས་ལྡན་གྱི་ཤི་ཚད་ཐམས་ཅད་ཀྱི་འདོན་དགོས་ཀྱི་མ་རེད་ཟེར་ལ་འོ་ད་ཕར་གསལ་པོ་བྱས་ནས་དེ་འདྲའི་ལན་ཅིག་ཞུས་པ་རེད། དེ་ལས་མར་འཕྲོས་འགྲོ་མེད་འགྲོ་བསམ་མི་ཕྱིན་ཅིག་འདི་ན་དྲི་བ་གསུང་སྟངས་དེ་ནི་བླ་མ་ཅིག་ཡིན་ས་རེད་ཟེར་མི་འདྲ་ཅིག་དེ་ཁོང་གི་དྲི་བ་དེ་སོགས་ཐམས་ཅད་སྤྱིར་བཏང་ཁོང་རེ་ཞིག་ཚོགས་པའི་ནང་ལ་དྲི་ཚར་དུས་ཁོང་རེ་ཨ་མྱེས་ཡང་མྱེས་བྱས་ཡོད་རྒྱུ་ཨེ་མི་རེད། དེ་ནི་གི་སྐད་མང་པོ་ཅིག་དེ་ནས་མ་བཤད་ཀྱང་གི་དེ་ནས་གོ་མཁན་ནི་ཚིག་ཁ་ཤས་ཅིག་མ་གཏོགས་མི་འདུག་ཁྱེད་ཀྱི་དྲི་བ་ཅི་གསུང་གི་ཡོད་འདི་གོ་གི་མི་འདུག་དེ་མཐའ་མི་ན་ལ་ཅིག་རྐང་འདྲ་སྙིང་ཧ་ལམ་གོ་གི་འདུག་དེ་དེའི་ནང་ལ་ཅིག་ཁྱེད་ཀྱི་ཅིག་འབྱུང་པོ་འདུལ་བྱེད་ཀྱི་ད་མདོ་འདོན་རྒྱུ་དེ་སོགས་ཐམས་ཅད་དྲག་པོའི་དྲག་མདོ། འོ་དེ་འདྲའི་མང་པོ་ཅིག་འདོན་མ་མྱོང་དེ་དཔེ་ཆ་གཅིག་ག་ཞིག་ནང་ལྟ་དུས་ཙ་ནས་མི་ཤི་ཚད་ཐམས་ཅད་མདོ་འདོན་དགོས་ཀྱི་ཡོད་ས་རེད། འདོན་ཐུབ་ན་དེ་ནི་ཡག་གི་ཡོད་ས་རེད། འཇིག་གི་ཡོད་ས་རེད་ཟེར་མི་འདྲ་ཅིག་དེ་འདྲ་འདྲ་ཅིག་གསུངས་འགྲོ་གྲོགས་རེད། དེ་ད་དེ་ཟེར་དུས་ཅི་ད་མི་ཤི་ཚད་ཐམས་ཅད་ཅིག་ཐུབ་ན་ད་མདོ་དེ་རྐྱང་རྐྱང་འདོན་དགོས་ཀྱི་ཡོད་ས་རེད་ཟེར་མི་འདྲ་ཅིག་ཁྱེད་ཀྱིས་གསུངས་ཨེ་མེད་ཟེར་མི་འདྲ་དེ་འདྲ་རེད། དེ་འོ་དེ། འོ་འབའ་ཡི་ག་གི་མིག་གིས་མ་མཐོང་གོང་ནས་མདའ་འཕངས་བསྡད་ཅིག་འདྲ་ཕྱོགས་གཅིག་ནས་ཅི་ཅི་འདྲ་རེད་ཡོད་ཤེས་མ་ཐུབ་སྟེ། འོ་ད་ཁྱད་པར་མི་འདུག་ད་དེ་ལ་ཅི་དེ་ལན་ཅིག་ཕར་དེ་རིང་ཞུས་གང་ན་བསམ་པ་གཅིག་དེ་ཡིན། ཡང་ཚོགས་ཞུགས་པ་གཞན་གཅིག་གིས་དེ་ཁོང་གིས། འོ་ད་འཕགས་པ་སྤྱན་རས་གཟིགས་ཀྱི་བསྐལ་པ་བཟང་པོ་ཟེར་བའི་ད་ལྟ་གི་བསྐལ་པ་འདི་ལ་བསྐལ་པ་བཟང་པོ་ཞེས་མིང་བཏགས་དགོས་པའི་རྒྱུ་མཚན་དེ་བསྐལ་བཟང་སངས་རྒྱས་སྟོང་རྩ་དེ་བཤད་རྒྱུ་ཡོད་པ་དེ་ཐམས་ཅད་ཚང་མ་དེ་ད་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་དང་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་ཟེར་ནས་འཕགས་པ་སྤྱན་རས་གཟིགས་11་ཞལ་གྱི་དེ་སྤྲུལ་པ་རྐྱང་རྐྱང་ཡིན་བསྡད་ཚུལ་དེ་བཤད་དུས། འོ་ད་དེ་སངས་རྒྱས་དེ་སོགས་ཐམས་ཅད་དེ་སྔའི་བཞི་བྱོན་ཚར་རེད། ད་འོ་ལ་996་འོ་དེ་བྱོན་རྒྱུ་ཡོད་དུས་ཡོད་པ་དེ། འོ་འདི་ནས་བཟུང་སྟེ་བྱམས་པ་ནས་བཟུང་མོས་པའི་བར་ཟེར་བ་དེ་སོགས་ཐམས་ཅད་དེ་དེ་ག་དུས་ག་དུས་བྱོན་གི་ལྷོ་རྒྱ་འཛམ་བུ་གླིང་ད་དེ་གི་ས་གནས་འདིའི་ཐོག་ཏུ་ད་ཅིག་དེའི་སྟེང་དུ་རང་བྱོན་གི་རེད་པས། འོ་འདི་ཕར་མེད་མི་ཆགས་ནས་གཞན་དག་ཅིག་འཛམ་གླིང་གཞན་དག་ཅིག་ཟེར་དགོས་རེད་དགོས་ཡོང་རྒྱུ་ཡ་ཆགས་ནས་དེ་དེ་དུས་བྱོན་གི་རེད་ག་འདྲ་རེད་ཟེར་བ་འདྲ་ཅིག་འོ་དེ་སོགས་ཀྱི་དྲི་བ་འདྲ་ཅིག་ཁག་གཉིས་རེད་འདུག་རེད། ད་དེ་དེ་རིང་རགས་པའི་དུས་ཚོད་འདིར་ཕར་བེད་སྤྱོད་ནས་དེ་ཅིག་ཕར་ཅིག་ཟེར་ཅིག་ཞུས་ན་བསམ་རེད། དེ་ཐུ་མི་སོས་ན་ད་བླ་མ་དཀོན་མཆོག་རེད་མ་གཙོས་ན་དེ་བཤད་ཡ་ཅིག་མི་འདུག་རེད། འོ་དེ་ཁྱེད་ཀྱི་མདོ་སྤྱིར་བཏང་ཤི་ཚད་ཐམས་ཅད་ཟེར་མི་འདྲ་འདོན་ཐུབ་ན་དེ་ཡག་གི་ཡོད་ས་རེད་ཟེར་མི་འདྲ་ཅིག་ཁྱེད་ཀྱིས་གསུངས་པ་རེད། དེ་དེ་ཡག་དང་མི་ཡག་ཟེར་བ་དེ་དེ་ལ་མདོ་ལ་ཡང་མདོ་བཞག་མདོ་བཞི་མདོ་ཚུལ་རྣམ་པ་གསུམ་དེ་ཚང་དུ་དགོས་རེད། མདོ་བཞག་ཟེར་མི་དེ་ག་འདྲ་ཅིག་དགོས་རེད་ཟེར་ན་ཞིང་བཅུ་ཚང་བའི་གི་དགྲ་བོ་སྤྱིར་བཏང་གི་ད་ཅིག་ཞིང་བཅུ་ཚང་སོང་བའི་གི་དགྲ་བོ་ཟེར་རེད། འོ་དེ་ལྟ་བུ་ཅིག་བྱེད་དོ། ཁྱད་པར་དུ་མདོ་སུ་ཟེར་བ་དེ་འདྲེ་དང་འབྱུང་པོ་འདུལ་བྱེད་ཅན་གྱི་ཡིན་དུས་ཙང་ནས་འདྲེ་འབྱུང་པོ་ཐམས་ཅད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་སྒོ་ནས་དྲག་པོའི་འཕྲིན་ལས་ཅིག་གི་ཚར་གཅོད་ཚུར་འདུས་ནས་དེ་འདོན་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཤི་ཚད་ཐམས་ཅད་འདྲེ་འབྱུང་པོ་ཅི་རེད་འགྲོ་གི་མ་རེད། དེ་ཡིན་ན་ཤི་སྟོང་ཞིང་བཅུ་ཚང་བའི་གི་དགྲ་བོ་དེ་ཤི་ཚད་མང་ཆེ་བ་དེ་ངན་སོང་གསུམ་གྱི་བདག་པོ་དེ་ད་ལྟ་མཐོ་རིས་མི་ཡི་ལུས་རྟེན་ཅན་ཡིན་ན་འདི་ལ་ཚེ་འཕོས་མ་ཐག་ནས་བཟུང་སྟེ་ངན་སོང་གསུམ་གྱི་བདག་པོ་རེད་ནས་ཡང་ན་དམྱལ་བ་སྐྱེ་འགྲོ་ཆོག་ཆོག་ཡང་ན་ཡི་དྭགས་འགྲོ་ཆོག་ཆོག་ཡང་ན་དུད་འགྲོ་འགྲོ་ཆོག་ཆོག་འདྲ་བོ་དེ་འདྲའི་ཅིག་ཡིན་སོང་ནའང་ད་ཅི་ཧ་ལམ་ཞིང་བཅུ་ཚང་བསྡད་མཁན་འདྲ་བོ་དེ་ཡར་རྩིས་བསྡད་ན་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ཤེས་བརྗོད་ཐམས་ཅད་རྩིས་བསྡད་ན་ཞིང་བཅུ་ཧ་ལམ་ཚང་འགྲོ་ཟིན་གྱི་ཟེར་མི་འདྲ་དེ་འདྲ་ཡོད་ལེ་རེད། དེ་ཞིང་བཅུ་ཚང་བ་ཅིག་ཡིན་ན་ནི་དེ་སྤྱིར་བསྟན་པའི་སངས་རྒྱས་བསྟན་པའི་སྤྱི་དགྲ་རེད། སྒོས་རྣལ་འབྱོར་པ་དག་གི་སྒེར་དགྲ་རེད། དེ་སོགས་ཐམས་ཅད་ལུས་ལེན་དེ་ཡོད་ན་ནི་དེ་འདུལ་བྱ་འོས་གི་ཡོད་རེད་ཅེ་ན་དེ་རེད། འདུལ་མི་འོས་པ་ཅིག་ལ་འདུལ་འདུལ་མཛད་ཟིག་ཤེས་ཁ་རོག་ཅིག་ནི་རེད་ག་ཅིག་ཅི་ཡོད་མ་རེད། ཨེ་རེད། འདུལ་བྱ་འདྲ་བོ་དེ་ལ་བསམ་མནོ་རྒྱ་ཆེན་པོ་ཅིག་གཏོང་དགོས་རེད། འདུལ་འོས་པ་དང་མི་འོས་པ། འདུལ་འོས་པ་ཅན་ཅིག་ཡིན་ན་ཡང་འདུལ་བའི་དུས་ལ་བབ་དང་མི་བབ་ཅིག་བལྟ་དགོས་རེད། འདུལ་བྱ། གཙོ་བོ་ཆེ་བ་ནང་གི་འདུལ་བྱ་འདུལ་བྱེད་གཉིས་ཀྱི་ནི་འདུལ་བྱེད་དེ་རེད། འདུལ་བྱེད་དེ་ལ་རབ་ཏུ་བྱུང་ན་སངས་རྒྱས་རྟོགས་པ་དངོས་ཡོད་མཁན་གྱི་སངས་རྒྱས་དངོས་ཀྱི་དགོངས་པ་ཡོད་མཁན་གྱི་སངས་རྒྱས་འཕགས་པ་ཅིག་ཡིན་དགོས་རེད། དེ་འདུལ་བྱེད་ཀྱི་ངོ་མ་གི་རྒྱལ་པོ་འདྲ་པོ་དེ་སངས་རྒྱས་འཕགས་པ་ངོ་མ་རེད། དེ་ཨང་དང་པོ་རེད། སངས་རྒྱས་སྐུ་དངོས་ཀྱི་ད་རྟོགས་པ་མེད་ན་ཡང་ས་ཐོབ་འཕགས་པའི་གི་རྟོགས་པ་ཡོད་བསྡད་མཁན་ཅིག་ནི་དེའང་འདུལ་བྱེད་ཨང་གཉིས་པ་རེད། ཐ་མ་ས་དང་པོའི་གི་རྟོགས་པ་ཡོད་བསྡད་པ་ཡན་ཆོད་ཅིག་གི་འཕགས་པ་ཅིག་འཕགས་ས་ཐོབ་བསྡད་པའི་གང་ཟག་ཅིག་རེད་འདོད་ན་ད་ཁྱོད་ཀྱི་འདུལ་བྱེད་རེད། དེ་ཁྱོད་རང་ངས་གང་ལ་འདུལ་འདོན་བསྡད་ན་ཡང་ད་ཕན་ཐོགས་མ་གཏོགས་ཀྱི་བི་གའི་གནོད་བྱེད་ཟེར་མི་འདྲ་གནོད་ཡོད་ཕར་མི་ཤེས་པ་མ་ཟད་རང་ལ་ཁ་ཡི་བསོད་ནམས་ཚེ་བསོད་ནམས་ལ་སོགས་པ་ལ་ཚུར་ལ་མི་གནོད་པ་100%་རེད། གནོད་པའི་དོགས་པ་རྩ་ནས་མེད་པ་ཕན་པའི་རེ་བ་འབའ་ཞིག་པ་རེད་ད། རབ་སངས་རྒྱས་འཕགས་པ། འབྲིང་བྱང་སེམས་འཕགས་པ་དེ་འདྲའི་གི་རྟོགས་པ་ཡོད་དེ་ཡོད་ན་ཨེ་རེད། ད་འཕང་ནས་བསྲེག་གསུམ་འདི་གཅིག་པོ་གཅིག་མ་རེད། དྲག་པོའི་གི་ལས་མང་པོ་བཟོ་རྒྱུ་རེད། འོ་ད་ཅི་འཕང་རྒྱུ་ལ་སོགས་པ་དང་བསྲེག་རྒྱུ་ལ་སོགས་པ་དང་དེ་ནས་མནན་རྒྱུ་ལ་སོགས་པ་འཕང་ནས་བསྲེག་གསུམ་ཟེར་དྲག་པོའི་གི་འཕྲིན་ལས་འདྲ་རྒྱ་མི་འདྲ་སྟོང་མང་པོ་ཅིག་བཟོ་རྒྱུ་རེད་ཨེ་རེད། དེ་ཚོ་ཐམས་ཅད་བཟོ་མཁན་གྱི་བླ་མ་རྡོ་རྗེ་སློབ་དཔོན་ཁོ་རང་ལ་འདུལ་བྱེད་ཀྱི་ཆ་རྐྱེན་གཙོ་བོ་དེ་དེ་སྐོར་ལ་ཚང་དུ་དགོས་ཀྱི་ཡོད་རེད། དེ་ཚང་མཁན་དེ་ལ་ད་གིན་གོང་ནས་ཞུས་པ་དེ་རེད། རབ་སངས་རྒྱས་འཕགས་པའི་གི་རྟོགས་པ་ཡོད་བསྡད་མཁན་ཅན་གྱི། འབྲིང་ད་ད་ལྟ་ག་རེ་གོང་ནས་ཞུས་པ་ནང་བཞིན་བྱས་ནས་ཀྱི་ས་བཅུ་གི་རྟོགས་པ་ཅི་རིགས་ཡོད་བསྡད་འཕགས་པ་ཅིག་ཡིན་ན། ད་འདུལ་འདོན་རྐྱང་བྱས་ནས་ཐུག་ཚད་ཐམས་ཅད་འདུལ་རྐྱང་རྐྱང་འདོན་བསྡད་ན། ཤི་ཚད་ཐམས་ཅད་མི་དགོས། གསོན་པོ་ད་ལྟ་ང་འདྲ་ཅིག་ཡིན་ན་ཕ་དེ་ཚོ་སངས་རྒྱས་འཕགས་པ་འདྲ་ཅིག་ཐུག་འཕང་ནས་བསྲེག་གསུམ་གི་ཕར་དགྲ། འོ་ད། རྣམ་ཤེས་ཨ་ཡིག་རྒྱལ་བའི་ཐུགས་ཀ་ལ་ཡར་འཕོ། ཚེ་དང་བསོད་ནམས་གནས་ཡིག་ལྗང་ཁུ་ལྟ་བུ་ཅིག་ཁྱེད་རང་རྡོ་རྗེ་སློབ་དཔོན་གྱི་ཐུགས་ཀ་ལ་ཕར་བསྟིམ། ཤ་ཁྲག་བདུད་རྩི་སྤྱོད་པ་དང་ཡ་གི་ལྷ་འདྲེ་སྲུང་མ་ལ་སོགས་པ་དང་མ་གི་གི་ལྕེ་དེ་འབྱུང་པོ་ཁར་ཟ་རྒྱུ་རྒྱ་གན་རྒྱུ་མི་རོགས་མི་དེ་སོགས་ཐམས་ཅད་ཐོག་ནས་ཕར་བསྔོ་ནས། དེ་ཤ་ཁྲག་བདུད་རྩི་སྤྱོད་པ་སྲུང་མ་ལ་སོགས་པ་ལ་གསོ་བཅུག་གི་ཚིམ་པ་གསུངས་ཏེ་བུ་དགྲ་དགའ་རོགས་བྱས་ན་ཡག་ཤོས་དེ་རེད། དགའ་ཤོས་དེ་རེད། དགོས་ཤོས་དེ་རེད། དེ་འདྲ་ཅིག་གིས་ད་འབྱུང་པོ་འདུལ་བྱེད་ཟེར་བའི་གི་འདུལ་བྱ་དེ་ཞིང་བཅུ་ཚང་བའི་དགྲ་བོ་དང་འདུལ་འོས་པ་ཅིག་རེད་དུས་ཡོད། འདུལ་བའི་གི་དུས་ལ་བབ་བསྡད་པ་ཅིག་ཡིན་ན་ཡང་དེ་འདུལ་གཏོང་མཁན་གྱི་བླ་མ་ཁོ་རང་ལ་དེ་ནི་ཚད་མཚན་ཉིད་དུ་ལྡན་པ་ཟེར་ཏེ་དཔེ་མ་སྲིད་དཀའ་མོ་རེད། རབ་ཏུ་གྱུར་པ་སངས་རྒྱས་འཕགས་པ་དངོས། དེ་ལྟར་མ་ཡིན་པ་བྱང་སེམས་འཕགས་པ་དངོས་ཡིན་དགོས་པ་ཅིག་ཨེ་རེད། འོ་ད་དེ་འདྲ་ཅན་པོ་ཅིག་གིས་ད་འདུལ་བྱ་འདུལ་བྱེད་ཟེར་རྒྱུ་དེ་འདུལ་བྱེད་ཀྱི་ད་གང་ཟག་དེ་ལ་དེ་ལྟ་བུ་ཅན་གྱི་གི་རབ་སངས་རྒྱས་འཕགས་པ་འབྲིང་བྱང་སེམས་འཕགས་པ་དེ་འདྲའི་ཅིག་རྟོགས་པ་ཡོད་བསྡད་ན་འོ་ད་ཅི། འོ་ཞིང་བཅུ་ཚང་དེ་ཡོད་ན་འདྲ་མེད་ན་འདྲ་ཕར་དགྲ་དགའ་རོགས་བྱས་ན་ཚིམ་པ་གསུངས་ཏེ་བྱས་ནས་དེ་དགོས་ཀྱི་ཡོད་རེད་ད་དེ། དེ་ང་འདྲ་ཅིག་ཡིན་ན་སྔ་རོ་ཕྱི་རོ་མེད། ཕྱི་རོ་སྔ་རོ་ཕར་དགྲ་དགའ་མི་ཅིག་དེ་འདྲ་ཐུག་སོང་ན་དེ་དགའ་ཤོས་དེ་དགོས་ཤོས་དེ་ཡི་སྒུག་བསྡད་ཡོད་རེད། དེ་དེ་འདྲ་བོ་ཐུག་རྒྱུ་རག་རྒྱུ་དཀའ་མོ་རེད་ཨ་ལ་ཅིག་ཅིག་དེ་རེད། དེ་ལྟར་མ་རེད་ད་ན་མཐའ་མ་མཐའ་རྒྱུ་མེད་པ་གི་ཨང་གསུམ་པའི་གི་འབྱུང་པོ་འདུལ་བྱེད་ཟེར་བའི་གི་བླ་མ་རྡོ་རྗེ་སློབ་དཔོན་དེ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད་མ་གཏོགས་ཅིག་ག་རོ་པ་སྤུངས་པ་གི་འདུལ་རྒྱུ་ཡོད་མ་རེད། འབྱུང་པོ་འདུལ་རྒྱུ། དེ་འདུལ་བ་ཞེས་པ་ལ་ཅིག་ས་བཅུ་པོ་གི་རྟོགས་པ་མེད་པའི་སྟེང་དུ་ཅིག་ག་རེ་ཟེར་དགོས་རེད། ཚོགས་ལམ་གྱི་རྟོགས་པ་ཚོགས་ལམ་ཆེ་འབྲིང་ཆུང་གསུམ་སྦྱོར་ལམ་དྲོད་རྩེ་བཟོད་མཆོག་ལ་སོགས་པའི་གི་སོ་སྐྱེ། བྱང་སེམས་སོ་སྐྱེ་གཅིག་གིས་བྱང་ཆུབ་སེམས་ཀྱི་རྟོགས་པ་རྩ་ནས་ལམ་རྒྱུད་མ་ལྡན་པ་དང་ལམ་རྒྱུད་ཀྱི་རྟོགས་པ་རང་རྒྱུད་ལ་སྐྱེ་མ་མྱོང་བའི་གི་གང་ཟག་སོ་སོ་སྐྱེ་བོའི་བླ་མ་གཅིག་ད་རྡོ་རྗེ་སློབ་དཔོན་ཞེས་དགོས་ཟེར་བ་དེ། དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་དེ་སྔོན་མ་གསལ་བཤད་འགྲོ་ཚར་བ་ནང་གི་དེ་རེད། ཁྱེད་མིག་བགྲད་ན་མ་བགྲད་ན་མཚོན་ཆ་ཁུར་ན་མ་ཁུར་ན་ཨང་རྩིས་ལྡང་ན་མ་ལྡང་ན་སོ་སོ་སྐྱེ་བོ་སོ་སོ་སྐྱེ་བོ་རང་ཡིན་དུས། ད་དཔའ་སྤུན་པ་གཅིག་དང་གཅིག་དེ་འདྲ་གཅིག་གི་འགྲན་བསྡུར་བྱེད་དགོས་ན་དང་འདུ་བྱ་སྤྱོད་པའི་གི་ཞིང་བཅུ་ཚང་བའི་དགྲ་བོ་དེ་དང་ཁྱོད་ཀྱི་དཔའ་བློ་ཁོག་བསྡུར་དགོས་ན་བསྡུར་ཡ་རྩ་ནས་མེད་རྒྱུ་ཅན་གྱི། འདུ་བྱ་ཁོ་རང་འདྲེ་འབྱུང་པོ་དེ་སོགས་ཐམས་ཅད་ཤེས་ཡོད་རེད། མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། མོས་པ་སྣ་ཚོགས་ཏིང་ངེ་འཛིན་སྣ་འདྲ་མི་འདྲ་ཡོད་རེད་ཁོང་ཚོ་ལ། རྡོ་རྗེ་སློབ་དཔོན་སོ་སོ་སྐྱེ་བོ་གཅིག་གྲངས་ཀྱིས་མེད་པ་ཅིག་ག་འདྲ་ཅིག་འདུག་དགོས་རེད་ཡ། ད་གཅོད་ཀྱི་སྐབས་སུ་དེ་ནི་ཅིག་ག་རེ་ཟེར་དགོས་རེད། འདྲེ་གཉིས་གཉིས་པ་ལ་ཕས་ཀྱིས་མ་དཀྲོགས་ན་དགའ་གི་རེད་ཟེར། འདྲེ་ཁོ་རང་ཁ་རོག་ཉལ་ས་ལ་ཉལ་བཅུག་ཤོག་ཤོག་ང་གི་འོ་ད་ཅིག་ཤ་ཁྲག་ལུས་ཟུངས་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་ཡར་ལ་མཆོད་དགའ་གི་ཡིན། མར་ལ་སྦྱིན་དགའ་གི་ཡིན། ཟ་ཕོད་མ་གྱུར་ན་ཁྱོད་སྡུག་མཆོད་ཕོད་མ་གྱུར་གཏོང་ཕོད་མ་གྱུར་ན་ང་སྡུག་ཟེར་སྦོ་ཤུགས་ལུང་པ་གོ་བཤད་ཚུར་སྐད་གཏོང་ཚར་དུས་གང་ལ་བདག་འཛིན་ངེས་པ་ལ་ཨ་ག་མ་ཏིག་ཟིན་ཚར་དུས་ང་དང་བདག་ཏུ་འཛིན་མི་འདྲེ་ཁམས་གསུམ་འཁོར་བའི་འདྲེ་བོ་ཆེ་དེ་གི་ཕར་བློས་གཏོང་མ་ཐུབ། མ་གི་འདྲེ་ལ་སྦྱིན་རྒྱུ་ཕར་རེ་བཞག་ནས་ཤ་སྤུ་དེ་ལྟ་དེ་ཁྲག་ཐིགས་པ་ཅིག་སྦྱིན་དགོས་ན་མ་ལ་སྦྱིན་རྒྱུ་ཕར་རེ་བཞག་ཡ་གི་ལྷ་ལ་ཡ་སྦྱིན་རྒྱུ་མཆོད་རྒྱུ་ཙམ་ནི་མི་རག་པའི་ཞིག་བདག་འཛིན་གྱི་མགོན་པོ་ཞིག་འཆིང་བསྡད་པའི་རྐྱེན་གྱིས་མི་གཅིག་གིས་སྦོ་ཤུགས་བཤད་ན་བཤད་མ་བཤད་ན་མ་བཤད་དེ། མདོར་ན་ད་འདྲེ་གཉིས་གཉིས་ཀ་ལ་ཕས་ཀྱིས་དཀྲོགས་མ་དགོས་ཕར་ཉལ་ན་ཉལ་ས་དེ་ན་ཉལ་བཅུག་ཟེར། དེ་དགའ་གི་རེད་ཟེར། འོ་ད་ཁྱོད་ཟ་ཁ་ཤོག་ཟེར་ཅིག་སྐད་གཏོང་ཚར་ནས་བརྗོད་ནས་སླེབས་ཚར་དུས་ཁྱོད་ཀྱིས་མ་སྤྲད་ན། ཁོ་ཞིག་བཞག་རྒྱུ་མ་རེད་ཟེར་ད། ཟ་ཁ་ཅིག་སླེབས་ཚར་དུས་ཟ་རྒྱུ་རེད་མ་གཏོགས་ཁྱོད་ཁོ་ཁ་ཁོག་ཟེར་དུས་གང་ལ་ཁུར་རྒྱུ་རེད། ཚེ་ཁུ་ག་དང་གློག་བླ་འཁྲུངས་སྐར་ཤོག་ཟེར་སྐད་གཏོང་ཚར་དུས་ཁོས་ཁུར་འགྲོ་རྒྱུ་རེད། དེ་ཁོ་སོང་ན་ནི་ཕར་དགྲ་རྒྱུ་དང་འདྲེ་འབྱུང་པོ་ཕར་འདུལ་རྒྱུ་པར་བཞག་སྟེ། དེ་ག་རང་རང་སོ་སོ་གི་ཚེ་འཕྲོ་ནད་མ་རེད་གོང་ནས་ན། ཤི་མ་རེད་གོང་ནས་ཤི་འགྲོ་མི་ཅིག་ཚེ་ཐང་ནད་མོ་ཟེར་གི་རྒྱུ་ཞིག་གི་རེད། འདྲེ་གཉིས་གཉིས་ཀ་ལ་ཕས་ཀྱིས་མ་དཀྲོགས་བསམ་ཨེ་མི་ཡོད། དེ་དུས་སྐྱིད་པ་སྐྱིད་སེམས་རེད། གནད་གཅོད་དྲག་པོའི་འཕྲིན་ལས་མཛད་མཁན་གྱི་རྡོ་རྗེ་སློབ་དཔོན་ཐམས་ཅད་ཀྱིས་གཟབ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 ་སྤྲང་མོ་ཅིག་བྱེད་དགོས་རེད་མ་གཏོགས་སྤྱོད་པའི་དེ་འདུ་བྱེད་སྤྱོད་པ་ལ། ང་ལོ་གསུམ་གྱི་སྒྲུབ་པ་ཧ་ལམ་གྱི་ཚར་ཟིན་ཟེར་མི་འདྲ་དུ་རྩ་གསུམ་ལས་རུང་གི་བསྙེན་པ་ཅིག་སྔོན་དུ་འགྲོ་ཚར་བ་དེ་ཙམ་གཅིག་གིས་འདྲེ་འབྱུང་པོ་འདུལ་དགོས་ཟེར་ན་དེ་འདྲའི་གཅིག་གིས་སྐྱིད་དུ་བ་རྒྱུ་མ་རེད་གོ། ཤེས་ནི་ཁྱེད་ལ་མེད། མངོན་ཤེས་ནི་ཁྱེད་ལ་མེད། རྫུ་འཕྲུལ་ནི་ཁྱོད་ལ་མེད་ཨེ་རེད། ཕ་ཇོ་འདྲེ་འབྱུང་པོ་ཐམས་ཅད་ལ་ཁོ་རང་རང་བཞིན་གྱིས་ག་རེ་ཟེར་དགོས་རེད། ལས་སྡིག་པ་སྟོབས་ཆེ་བའི་རྒྱུ་མཚན་གྱི་སྟོབས་ཀྱིས་དེའི་སྟོབས་ཀྱི་སྒོ་ནས་ཤེས་ཡོད་རེད། མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། སྣ་ཚོགས་པ་ཡོད་རེད། དཔའ་བློ་ཁོག་ནི་ཁོ་ལ་ཡོད་རེད། ཐབས་ཤེས་ནི་ཁོ་ལ་ཡོད་རེད། ཡོང་དགོས་ཀྱི་ཀྱི་འདུལ་བ་དང་། གཅིག་གིས་གཅིག་ལ་སྲོག་བཅད་པ་བླ་བཅོམ་པ་དབུགས་ལེན་པ་ལ་སོགས་པ་བྱེད་དགོས་པ་ནི་ཁོང་ཚོ་ལ་གང་ཤེས་ཡོད་རེད། ཨེ་རེད། དེ་འདྲའི་བྱེད་དགོས་ན་འདྲེ་འབྱུང་པོ་ཅི་དོ་རྗེ་ཐུགས་རྗེ་མ་རེད། ཚུར་འདུལ་འོང་རྒྱུ་རེད། ཤི་མ་རེད་གོང་ནས་ཤི་རྫས་བཟོ་རྒྱུ་རེད། ན་མ་རེད་གོང་ནས་ན་རྫས་བཟོ་དུས་ཙང་ད་འདྲེ་གཉིས་གཉིས་ཀ་ལ་ཕས་ཀྱིས་མ་དཀྲོགས་ཁ་རོག་སྡོད་ཁ་རོག་སྡོད་སོང་ཨེ་མི་འདུག་དཔལ་སྤྲུལ་ཚང་དུ་འོ་དེ་གནད་འགག་ཅིག་ཐེབས་ས་དེར་ཐུག་བསྡད་ཡོད་རེད། དེ་ལྟ་བུའི་འདུག་ད་འབྱུང་པོ་འདུལ་བྱེད་སྤྱོད་པའི་གི་རྡོ་རྗེ་སློབ་དཔོན་ཟེར་བའི་ཚད་དུ་ལྡན་པ་ཅིག་ཡོད་དགོས་ན་ཧ་ལས་པའི་གི་དཀོན་པོ་རེད། ད་དེ་རིང་ཁ་ཚོ་དུས་ཚོད་སྙིགས་མ་ལྔ་ལ་ཐུག་ཚར་སོང་བའི་རྒྱུ་མཚན་ཅི་རེད། བསྙེན་པ་ལས་རུང་ཅིག་ཡོད་ཙམ་ཅིག་གིས་འདྲེ་འདུལ་ཐུབ་དགོས་ཟེར་ན་དཀའ་མོ་རེད་གི། འཕོངས་ནས་སོང་སོང་སྐྱེལ་ཐུབ་ནའང་དཀའ་མོ་ཅིག་རེད། ད་དེ་ལ་གི་ད་མེད་དུ་མི་རུང་བའི་གི་འདུལ་བྱེད་སྤྱོད་པའི་གི་ད་མཚོན་ཆ་ཅིག་དགོས་རེད། ཐབས་ཤེས་ཅིག་དང་མཚོན་ཆ་ཅིག་ཐབས་ཤེས་ཀྱི་ངོ་བོ་བཅུག་གི་བཟོ་མཚོན་ཆ་ཅིག་དགོས་རེད། ཕྱི་གི་ད་ཅི་འདྲ་འདུལ་འདོན་མཛད་སྤྱོད་པ་གྲི་སྟ་རེ་མདའ་མདུང་ལ་སོགས་པ་མཚོན་ཆ་རྫིག་པོ་མི་ནག་ཤང་གི་རེད། དེ་ན་ཐམས་ཅད་རྣམ་པ་རེད་ཤིག་དེ་འདྲའི་རིགས་འདྲེ་འབྱུང་པོ་ཐུག་གི་མ་རེད་འོང་། འདྲེ་འབྱུང་པོ་དེ་འདྲའི་རིགས་འདུག་ས་ཀྱི་གྲི་སྟ་རེ་གི་གྲི་བཙུགས་འདུག་ས་དེ་སྟ་རེ་གཤགས་འདུག་ས་ཅིག་གི་འདྲེ་འབྱུང་པོ་བསྡད་ཡོད་ན་དོ་ཚུར་བཟང་བཙོན་ཁང་ནང་ཕར་བཙོན་གི་པོ་ལི་སི་དེ་གར་ཞིག་གི་སྐུ་ངལ་ཚང་ལ་སོགས་སྐད་བཏང་ནས་ཕར་བཙོན་ཁང་ནང་བཙོན་བཞག་ན་འགྲིག་གི་འདུག་བ། ང་ཚོ་གཞི་ལྕགས་རྒྱལ་ལྕགས་བྲག་ལྕགས་གི་གདོང་། ཕྱི་ཁྱི་ཨ་ལོང་འདྲ་ཞིག་ནང་ཁྱི་གྲུ་གུ་འདྲ་ཞིག་དེ་འདྲ་ཅིག་གི་ཐེབས་མི་ཅིག་ཡིན་ད་མ་རེད་གོ། འདྲེ་འབྱུང་པོ་ཟེར་མི་ཅིག་དེ། ད་དེ་སུ་གི་འདུལ་དགོས་རེད་ཟེར་དུས་འདུལ་བྱེད་སྤྱོད་པའི་གི་ཐབས་དང་ཤེས་རབ་གཉིས་ཀྱིས་འདུལ་དགོས་རེད། ཐབས་ཀྱི་ཆ་ནས་བསམ་བློ་གཏོང་དགོས་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་ཡོད་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚད་ལྡན་གྱི་མཐའ་མ། ད་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅན་གྱི་ངོ་མ་སེམས་ཅན་མཚན་ཉིད་པ་རང་རྒྱུད་ལ་སྐྱེས་སོང་ན་དོན་མཐའ་མ། ཚོགས་ལམ་ཆུང་ངུ་གི་རྟོགས་པ་རང་རྒྱུད་ལ་སྐྱེ་དགོས་ཀྱི་རེད་པ་ད། ཚོགས་ལམ་ཆུང་ངུ་གི་རྟོགས་པ་རང་རྒྱུད་ལ་མ་སྐྱེས་བར་དུ་དུས་དེ་སྲིད་དུ་ལ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རྒྱུད་ལ་སྐྱེ་རྒྱུ་ཡོད་མ་རེད་པ་དེ། སྐྱེ་རྒྱུ་མེད་པ་དེ། རྒྱ་བོད་ཀྱི་པཎྜི་ཏ་མཁས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ས་དགེ་བཀའ་རྙིང་མཁས་པ་ཡོངས་རྫོགས་ཀྱི་ཐག་བཅད་རེད་པ། ཐིག་ཚུགས་རེད་པ་དེ། དེ་ཡིན་དུས་བྱང་ཆུབ་སེམས་མཚན་ཉིད་པ་རྒྱུད་ལ་ལྡན་བསྡད་པ་ལྟ་བུ་དེ་འདྲའི་ཙམ་ཙམ་གྱིས་མེད་པ་ལ་འདུལ་བྱེད་སྤྱོད་པའི་གི་ཐབས་ཀྱི་མཚོན་ཆ་ཟེར་རྒྱུ་ཅན་དེ་རྩ་ནས་མེད་རེད་གོ། གྲི་མདུང་གི་བཙུགས་འདུག་ས་དང་བིང་འདུག་ས་ཁོ་ལ་འཛིང་ཆོག་ཆོག་གི་དེ་འདྲ་རྩ་ནས་མ་རེད་གོ། འདྲེ་འབྱུང་པོ་ཟེར་མི་དེ། དེ་འདྲ་གཅིག་གིས་འདུལ་བྱེད་སྤྱོད་པའི་མཚོན་དགོས་རེད། དེ་དག་ཙམ་གྱིས་མེད་ན་ཡང་མཐའ་མ་གཞན་ཕན་གྱི་བྱམས་པ་དང་སྙིང་རྗེ་ཚད་དང་ལྡན་པ་ཅན་གྱི། བྱང་ཆུབ་སེམས་ཀྱི་ངོ་བོ་13་པའི་གི་བྱམས་པ་སྙིང་རྗེ་མེད་ན་ཡང་། བྱང་ཆུབ་སེམས་ཀྱི་རྒྱུར་ཚད་ལྡན་དུ་གྱུར་སོང་པ་ཅན་གྱི་གི་བྱམས་པ་དང་སྙིང་རྗེ་གཞན་ཕན་བྱམས་སྙིང་རྗེ་དེ་འདྲའི་ཅིག་གི་འདུག་དགོས་ཀྱི་རེད་མ་གཏོགས། འདུ་ཤེས་གཅོད་པའི་ཐབས་ཀྱི་དེ་མཚོན་ཆ་དེ་ཡོད་དགོས་ཀྱི་རེད་མ་གཏོགས། དེ་ཙམ་ཡང་རྩ་ནས་མེད་མཁན་ཅིག་གི་ཁ་ཕོ་བསྡམས། ཨོ་ཙི་ངམ་གྲི་ལྟ་རེ་ཤ་ཙི་བ་ཙམ་ཅིག་གི་ཙི་འདུལ་མི་ཐུབ་པ་དེ་བརྒྱ་ཆ་100་ནས་100་སྟོང་ནས་1000་ཐམ་པ་རེད། ཕར་མི་འདུལ་བའི་སྟེང་དུ་ཚུར་འདུལ་རྒྱུ་ཉག་གཅིག་རེད་ད། དེ་ལྟ་བུ་ཡིན་དུས་གང་བླ་མ་རྡོ་རྗེ་སློབ་དཔོན་ཚད་དང་ལྡན་པའི་གི་ག་རེ་ཟེར་གི་རེད། ཐབས་དང་ཤེས་རབ་གཉིས་ཀྱི་འདུ་ཤེས་ཀྱི་མཚོན་ཆ་མི་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་ཀྱི་དེ་ནི་མངོན་སྤྱོད་དྲག་པོའི་ལས་ལ་དཔེ་དགའ་མོ། འདི་འདོན་ཡ་ཤོག་ཟེར་ན་འདོན་ཤ་ཤ། འོ་ད་དེ་འཕོང་ནས་སྲིད་སུ་སྐྱེལ་ཐུབ་ན་འཛེམ་བག་ཙམ་མིན་པའི་དེ་སོགས་ཐམས་ཅད་དེ་ན་མ་རེད་གོ་ན་ཤི་མ་རེད་གོ་ཤི་ཟ་འདྲེ་འདྲ་བོ་ཕོག་འདྲ་མི་འདྲ་རེད་བསྡད་རྒྱུ་དེ་སོགས་ཐམས་ཅད་དེ་ཚུར་འདུལ་བསྡད་པའི་རྟགས་རེད་གོ། དེ་འདྲའི་འདོན་འོས་ཀྱི་ཉེན་ཁ་ཡོད་རེད། དེ་གཟབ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 ་བྱེད་རྒྱུ་ཅན་དེ་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད་མ་གཏོགས་འཕོང་ནས་སྲིད་སུ་ཁ་རོག་དྲག་པོ་གི་མངོན་སྤྱོད་དྲག་པོ་གི་ལས་ཀྱི་འདྲེ་དང་འབྱུང་པོ་འདུལ་དགོས་ཟེར་ན་དང་ལས་དཀའ་མོ་ཅིག་རེད། དེ་འདུལ་བ་ཞེས་པ་ལ་མཐའ་མ་མཐའ་རྒྱུ་མེད་པ་ཅན་གྱི་ལ་ཐབས་ཤེས་གཉིས་ཀྱི་མཚོན་ཆ་དེ་དགོས་ཀྱི་ཡོད་པ་ཡིན་དུས་འདུ་ཤེས་ཀྱི་ཐབས་ཆ་ནས་བསམ་བློ་གཏོང་བ་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅན་གྱི་དེ་སོགས་ཐམས་ཅད་ཀྱི་འདུ་ཤེས་ཀྱི་མཚོན་ཆ་ཅིག་དགོས་ཀྱི་ཡོད་རེད། ཐབས་ཀྱི་ཤེས་མཚོན་ཆ་རེད་དེ། ཤེས་རབ་ཀྱི་མཚོན་ཆ་བསམ་བློ་གཏོང་དགོས་པ་ཡིན་ན། འོ་ད་གཞི་དབུ་མ་ཆེན་པོའི་ལྟ་བ་རྟོགས་ལྡན་མཁན་ཅན་གྱི། ལམ་ཕྱག་རྒྱ་ཆེན་པོའི་རྟོགས་པ་བཤད་ལྡན་མཁན་ཅན་གྱི། འབྲས་བུ་རྫོགས་པ་ཆེན་པོའི་གི་སྙན་བརྒྱུད་ཀྱི་གདམས་པ་ཐོབ་པ་ཙམ་དུ་མ་ཟད་ན་པ་དེ་ལ་ངོ་འཕྲོད་རྩལ་རྫོགས་བརྟན་པ་ཐོབ་པ་ཅི་རིགས་ཀྱི་རྟོགས་པ་ལྡན་པ་ཅན་གྱི་དེ་འདྲའི་གི་དགོས་འདུག་འདུག་མ་གཏོགས། ཤེས་རབ་ཀྱི་རྟོགས་པ་ཁྱད་པར་ཅན་དེ་ཤེས་རབ་ཀྱི་མཚོན་ཆ་རྟོགས་པ་ཁྱད་པར་ཅན་གྱི་རང་རྒྱུད་ལ་མེད་ན། ཐབས་ཤེས་གཉིས་ཀྱི་མཚོན་ཆ་དེ་མེད་ཚར་ནས་བཟུང་སྟེ་འདྲེ་འབྱུང་པོ་ཁ་རོག་ཅིག་ནི་འདུལ་ཐུབ་རབས་རྩ་ནས་མི་འདུག་གོ། འོ་དེ་གནད་འགག་དེ་འདྲ་ཅིག་ཐུག་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཅི་ང་རང་ཚོ་གི་མི་དྲིན་ཤེས་རེད་ཤེས་དེ་སྡུག་མོ་དེ་འདྲ་རེད། བླ་མ་རྡོ་རྗེ་སེམས་དཔའ་རྡོ་རྗེ་སློབ་དཔོན། ཨང་དང་པོ་སངས་རྒྱས་སྐུ་དངོས་པོ་ནི་བདེན་རྒྱུ་མི་རག་ཡ་ས་ཐོག་གི་འཕགས་པ་འདྲ་བོ་ཅིག་ད་རེད་དེ་ཡོད་ཀྱང་ཅི་ཤེས། ཡོད་པའི་དཔང་རྟགས་ནི་ཁོང་ལ་བསྟན་རྒྱུ་མེད། མ་རེད་མིན་པ་ཅི་ཤེས། མིན་པའི་དཔང་རྟགས་ནི་ང་སོགས་ལ་བསྟན་རྒྱུ་མེད། ད་ཡིན་པ་ཤོག་ཡིན་པ་ཤོག་ཟེར་མིག་མ་བཙུམ་ཁ་ཡར་གདངས་ནས་སོགས་བལྟས་བསྡད་ས་ད་དེ་སོགས་འདྲ་བོ་ཚོ་བདེན་གཏོང་བྱས་ནས་ད་ཅི་མདོ་འདོན་དགོས་རེད་བ། ད་མདོ་འདོན་དུས་ཡང་ཕལ་ཆེར་ཟེར་ད་དེ་རིང་ཁ་སང་འདྲ་བོ་མདོ་ལ་སྤྱོད་མདོ་འདྲ་བོ་དང་། དེ་ནང་གི་གཅིག་གི་ཞི་ལྷོད་ལ་བཏགས་པའི་ཞི་མདོ་འདྲ་བོ་དེ་དེ་སོགས་ཐམས་ཅད་འདྲ་འདོན་འདུག་རྒྱུ། དེ་ད་རུང་མཇལ་ན་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ཕུར་པ་བཅའ་འདུག་ཟེར་ནས་ཕུར་པ་གི་ཡི་དམ་ཕུར་པ་ལ་བརྟེན། མགོ་དྲག་ལ་བཞག་སེང་གདོང་ལ་བཞག་སྤྱི་དང་དྲག་པོའི་ལྷ་ཚོགས་ལ་བཞག་ཆོག་རེད། དེ་སོགས་ཐམས་ཅད་ཀྱི་མདོ་འདྲ་འདོན། དེ་ཁྱད་པར་དུ་ད་བཀའ་བརྒྱད་དྲེགས་འདུལ་ཟེར་དུས་གང་ལ་ད་དྲག་པོ་ཐམས་ཅད་ཀྱི་དགོངས་པ་འདུས་བསྡད་པ་བཀའ་བརྒྱད་རེད། བཀའ་བརྒྱད་དྲེགས་འདུལ་ཟེར་མི་དེ་ཆོས་རྒྱུ་མཐུན་རྐྱེན་ཚང་རྒྱུ་དེ་མི་སོང་ཆུང་ཆུང་བྱེད་ཀྱི་རེད། ཆོས་དགོས་ན་100%ཚད་ལྡན་ཆོས་གི་མ་རེད། ད་ལྟའི་དགེ་སྡེ་གྲྭ་ཚང་འདྲ་པོ་གི་རྒན་པ་དགེ་སྡེ་གྲྭ་ཚང་ཚད་ལྡན་འདྲ་པོ་དེ་ཚོ་ཐམས་ཅད་འདྲ་གྱིས་ད་ཅིག་དུས་ཡུན་འདྲ་ག་རོ་ཅིག་ལ་མཛད་བྱ་གསོག་རྒྱུ་རེད། ཆ་རྐྱེན་སྒྲིག་རྒྱུ་རེད། དེ་ཚོ་ཐམས་ཅད་དུ་བཟོ་བཟོ་བྱས་རེད། དེ་ཅིག་ཅིག་བཅའ་ཐུབ་གང་འདྲ་བྱས་ན་ཆོས་གི་ཡོད་ན་ཅི་ཞིག་མ་གཏོགས་མི་སོང་ཆུང་ཆུང་ཅིག་གིས་ད་བཀའ་བརྒྱད་དྲེགས་འདུལ་དེ་ཚོ་ཐམས་ཅད་ཚད་ལྡན་གྱི་དང་མཐུན་རྐྱེན་འཛོམས་པོ་ཅན་དུ་མཛད་བྱ་ཚང་བ་ཅན་གྱི་དེ་འདྲ་ཅིག་བཅའ་དགོས་ན་ཕལ་ཆེར་དཀའ་མོ་ཞེ་དྲག་རེད། ཕྱི་རྡོ་རྗེ་སློབ་དཔོན་ཕོད་མཁན་ནུས་མཁན་དཔེ་མ་སྲིད་དཀའ་མོ། རྡོ་རྗེ་སློབ་དཔོན་གྱི་ཚང་གི་ཡོད་ན་ཡང་དེ་ནི་གི་ལས་རྒྱུ་མཆོད་དཔོན་དེ་ཚོ་ཐམས་ཅད་ཧ་ལས་པའི་གི་ཕྱག་ལས་མང་པོ་བྱེད་ཀྱི། ང་གི་དེ་འདོན་ཡང་མ་མྱོང་། འདོན་ས་ལ་བཙལ་ཡང་མ་མྱོང་། དེ་རེད་མ་ལོ་རྒྱུས་དེ་ཚོ་གི་ཡིག་ཆ་ནང་བལྟ་འདུག་དུས་གང་དེ་ལས་ཁ་རོག་གི་དེ་མཆོད་དཔོན་གཅིག་པོ་གཅིག་ཤེར་དེ་ནི་ལག་ལེན་ཐེབས་ཐུབ་མི་ཕྱིན་གྱི་རེད་མི་འདུག་ཨ་དེ་ཚོ། ད་དེ་འདྲའི་འདོན་ན་ཡང་ད་ཐབས་ཤེས་བཟོ་དགོས་ཡོད་རེད། གང་ཟག་གི་འདུལ་བ་པོ་གི་རྡོ་རྗེ་སློབ་དཔོན་དེ་ཚད་དུ་ལྡན་པའི་སངས་རྒྱས་འཕགས་པ་ཨང་དང་པོ། བྱང་སེམས་འཕགས་པ་ཨང་གཉིས་པ་དེ་འདྲའི་མེད་ན་ཐབས་དང་ཤེས་རབ་གཉིས་ཀྱིས་ད་གཞན་ག་རེ་ཟེར་འདྲེ་དང་འབྱུང་པོ་འདུལ་བྱེད་སྤྱོད་པའི་གི་མཚོན་ཆ་ཐམས་ཅད་ལྡན་བསྡད་པའི་རྐྱེན་གྱིས་དེ་བླ་མ་ཡོད་ན་ཡང་དེ་སོགས་ཐམས་ཅད་ལ་ད་རྩ་གསུམ་གྱི་བསྙེན་པ་དེ་སོགས་ཐམས་ཅད་ལས་རུང་དུ་སྔོན་དུ་འགྲོ་ཚར་མཁན་ཅིག་གི་སྒྲུབ་བླ་འདྲ་ཚད་ལྡན་ཟེར་དགོས་རེད་གི། ད་སྒྲུབ་བླ་ཟེར་གི་ལོ་གསུམ་ཕྱོགས་གསུམ་སྔོན་དུ་སྒྲུབ་པ་ཚད་ལྡན་སོང་ཚར་བ་དེ་སོགས་ཐམས་ཅད་ད་སྒྲུབ་བླ་ཚད་ལྡན་དེ་རིང་ཁ་སང་དུས་ཚོད་སྙིགས་མའི་ལྔ་ལ་ཟེར་འགྲོ་དགོས་རེད་བ། དེ་སོགས་འདྲ་པོ་མང་ཚར་གྱི་ཚོགས་བསྡུ་ནས། ཉན་ཐོས་ཀྱི་དགེ་འདུན་ལྟ་བུ་ཡིན་ན་དགེ་འདུན་གཉིས་དགེ་འདུན་གསུམ་ཟེར་དུས་གང་ལ་དེ་འདྲའི་གི་བསྙེན་པ་ལས་རུང་དུ་ཚད་ལྡན་སྤྱོད་པའི་བླ་མ་རྡོ་རྗེ་སློབ་དཔོན་གྱིས་ད་ཐོག་ཏུ་གོ་ས་ལས་རུང་ཚང་མ་གཞུང་དང་མཐུན་པ་ཅན་གྱི་འགྲོ་ཚར་མཁན་དེ་སོགས་ཐམས་ཅད་དགེ་འདུན་གསུམ་རེ་ཚང་ན་དེ་འདྲ་བོ་གི་རྡོ་རྗེ་སློབ་དཔོན་12་རེ་ཚར་རུབ་བརྒྱབ། འོ་དེ་12་རེ་སོང་ན་དགེ་འདུན་གསུམ་རེད། ཉན་ཐོས་ཀྱི་དགེ་འདུན་གསུམ་རེད་ཨེ་རེད། དེ་འདྲའི་མ་བྱུང་ན་ནི་ཉན་ཐོས་ཀྱི་དགེ་འདུན་གཉིས་ཟེར་དུས་གང་ལ་དེ་ནི་ག་རེ་ཟེར་དགོས་རེད། དེ་འདྲ་བླ་མ་ཚད་ལྡན་གཅིག་གིས་བརྒྱད་རེ་ཚར་འཛོམས་མི་བྱེད། དེ་འདྲའི་མ་བྱུང་ན་མཐའ་མ་བཞི་སྡེ་རེ་ཚར་འཛོམས་མི་བྱེད་ནས། དེ་ནས་དེའི་སྟེང་དུ་ལ་ད་ཀྱེ་བསྙེན་པ་མེད་ན་ཡང་ག་རེ་ཟེར་གི་རེད། བསྐྱེད་རྫོགས་ཀྱི་རྟོགས་པ་རེད་ས་ལ་སོགས་པ་དེ་སོགས་ཐམས་ཅད་བསྐྱེད་རིམ་རྫོགས་རིམ་སྒོམ་སེམས་ཉིད་ཀྱི་རྟོགས་པ་ཐོབ་བསྡད་པ་ཅན་གྱི། དེ་སོགས་ཐམས་ཅད་ཁྱད་ཡོད་ཁྱོན་ཡོད་ཐམས་ཅད་རུང་ནས་དགེ་འདུན་ད་ག་དགེ་འདུན་མི་ཤེས་འདུས་པའི་བྱིན་རླབས་ཟེར་དུས་དཔེ་མ་སྲིད་ནུས་པ་ཆེན་པོ་ཡིན་དུས་དགེ་འདུན་མང་པོ་ཅིག་ཚུར་ཚོགས་མི་ཤེས་ནས་དེ་20་30་ལ་སོགས་པ་དེ་འདྲའི་ཚོགས་མི་ཤེས་དེ་བསྙེན་པ་ལས་རུང་དུ་མ་འདོན་ཆོ་ག་ཚད་ལྡན་ཞིག་སྒྲུབ། དེ་ནས་དེའི་ཐོག་ནས་དེ་ནས་འདུལ་བ་རྣམ་པ་བཞི་ལ་སོགས་པ་ཐམས་ཅད་ཀྱི་ནང་འདུལ་ཚུལ་མང་པོ་སྦྱངས་ནས་མི་ཀླད་པ་སྟོང་གི་ཕྱག་ལེན། ཚིག་དོན་མཐུན་པར་ཐོག་ནས་ལག་ལེན་ཁ་ལག་ལེན་དུ་འབྱོར་ངོ་མ་ཞིག་དེ་འདྲའི་འདོན་ཐུབ་ན་དེ་ཕན་ཐོགས་ཆེ་གི་ཡོད་ས་རེད་མ་གཏོགས་སྤྱོད་པའི་གི་ད་ཅི་བླ་མ་སྦོ་ཤུགས་ཆེན་དུ་དོན་འགོག་གནད་འགོག་ནི་བྱེད་མི་ཤེས་པའི་གི་ཐབས་དང་ཤེས་རབ་ཀྱི་འདུ་བྱེད་ཀྱི་མཚོན་ཆ་ནི་གང་བྱེད་མི་ལྡན་མི་མཁྱེན་གྱི། དེ་འདྲ་མང་པོ་ཞིག་བསྡད་མཁན་དེ་གི་ཕར་འདུག་གི་ཡོད་དུ་ཚུར་འདུག་གི་ཧ་ལམ་མི་ཤེས་པའི་ཐོག་ནས་ཡང་ཚུར་འདུག་པའི་གི་ཉེན་ཁ་ཆེ་བསྡད་པ་ཅིག་དེ་འདྲའི་གནད་འགག་ཐུག་བསྡད་ཡོད་ཚུལ་ནི་དེ་རྣམས་ཐམས་ཅད་དགོངས་པ་མཁྱེན་མཁན་བླ་མ་དེ་སོགས་ཐམས་ཅད་ཞེ་དྲག་འཛེམ་གི་རེད། མཐོང་སྣང་སྲིད་གསུམ་སྤྱི་ལ་ཡང་འཛེམ་གི་རེད་ལ་ཁྱད་པར་དུ། ད་འདི་འདོན་རོགས་ཀྱི་ཟེར་འདི་རྡོ་རྗེ་སློབ་དཔོན་བླ་མ་ཚད་ལྡན་ཤེས་ལྡན་མཁན་ཐམས་ཅད་ཚང་མ་སྐྲག་བསྡད་གི་རེད། ད་བ་མ་རེད་ད་བ་མ་རེད་ཟེར། བླ་མ་ཡི་གེ་སྐྱེ་ཡོད་རེད་དེ་བདེན་ཁུ་མི་གེ་སྐྱེ་ཡོད་རེད། ཁོང་ཕེབས་ན་དེ་ང་མཉམ་དུ་རོགས་པ་ཞིག་སླེབས་འོང་། དེ་ཁོང་ཕེབས་ཐུབ་མ་ཐུབ་ཨེ་འདྲ་བདེན་ཐུབ་མ་ཐུབ་ཨེ་འདྲ་བདེན་ཁུ་མ་ཐུབ་ན་ང་གི་བ་མ་རེད་ཟེར་མི་འདྲ་དེ་འདྲ་སོང་རེད། བླ་མ་ནང་ཐམས་ཅད་ཨེ་རེད། དེ་ཁི་ད་བསྡད་ཚེ་འདི་མཁྱེན་འདུག་མི་ཅན་གི་བཟོ་བཟོ་ཞིག་དགོས་ལས་ཧ་གོ་མཁན་གི་བླ་མ་ཅན་པའི་རྟགས་རེད། འོ་ད་དེ་རིང་ཁ་ཤས་འདོན་ཡག་ཟེར་ཏེ་འོ་ཡིན་འདི་ཡིན་ཟེར་ནས་ཁྱོད་ཀྱི་འགྲོ་སྟངས་ཁོ་ཤོག་ནི་འོ་མཚོན་ཆ་རོགས་ཤོག་ཟེར་ནས་བྱེད་པའི་ཅན་དེ་ལ། ད་ཚད་དུ་ལྡན་པ་ཅིག་ཡིན་དུ་མེད་ཡང་ལྟ་བྱེད་རྒྱུ་རེད་མ་གཏོགས་ཁྱོད་དཔེ་ཉེན་ཁ་ཚ་པོ་དེ་འདྲ་རེད། ཕར་འདུ་བྱེད་ཁྱོད་བོད་ཀྱི་ཐབས་དང་ཤེས་རབ་ཀྱི་མཚོན་ཆ་ལ་སོགས་པ་ནི་གང་ཡང་མེད་ལྡན་མཁན་ཅན་གྱི་རེད། འོ་ད་ཅི་བསྙེན་པ་ལས་རུང་ཙམ་གྱིས་དུ་རྩ་གསུམ་བསྙེན་པ་ལས་རུང་ཙམ་གྱིས་ཧ་ལམ་གྱི་འགྲོན་བུ་ཙམ་འགྲོན་བུ་ཙམ་རེད་ལས། ད་ཅི་སྔན་དུ་འགྲོ་ཚར་དུས་གང་ནས་ངས་བསྙེན་པ་བཞག་ཚར་ཡིན། ཁོ་ལ་བསྙེན་པ་བཞག་ཚར་ཡིན། ཡི་དམ་བསྙེན་པ་བཞག་ཚར་ཡིན་ཟེར་བ་འདྲ་བོ་དེ་འདྲས་བཤད། ད་ཡང་བླ་མ་ཁ་ཤས་ཚང་མ་ལ་འདི་ཅན་དེ་འདྲས་མ་རེད། ཡང་བླ་མ་ཁ་ཤས་ལ་ཡི་དམ་བསྙེན་པ་དུང་ཁ་བཞག་ཚར་ཚུལ་ཅིག་ད་དུང་ལ་དུང་ལ་ཟེར་མི་ཡོད་རེད་ཨེ་རེད། ཡི་དམ་དྲག་པོ་གི་བསྙེན་པ་དུང་ཁ་བཞག་ཚར་ཟིན་འདྲ་བོ་ད་དེ་སོགས་ཐམས་ཅད་དང་དེ་ཤེས་རིག་གི་རྫོགས་རིམ་དེ་སོགས་ཐམས་ཅད་ཀྱི་ཁྲིད་ཐོབ་པ་དང་མ་ཟད་པ་ཅིག་གི་དགོངས་པ་ཉམས་བཞེས་ཡོད་ཅི་ལ་ཅི་ཚོ་གང་ལ་གང་འཚམ་ཡོད་བསྡད་མི་ཅིག་ད་དེ་སོགས་ཐམས་ཅད་འདྲ་བོ་དེ་བཞི་སྡེ་རེད་ཚ་བརྒྱད་སྡེ་རེད་ཚ་12་རེད་ཚ་དེ་སོགས་ཐམས་ཅད་འཛོམས་ཐུབ་ན། དེ་ནས་རོགས་རྗེས་གཅིག་འདྲེན་ན་དེ་བྱམས་སྙིང་རྗེ་གཉིས་ཀྱི་ད་ཕན་སེམས་ཀྱི་ཅི་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅིག་ས་དང་ལམ་གྱི་ངོ་བོར་གྱུར་བསྡད་པའི་དེ་སོ་སྐྱེ་ལམ་གྱི་དཔེར་ན་ཚོགས་ལམ་གྱི་ངོ་བོར་གྱུར་བསྡད་པ་སྦྱོར་ལམ་གྱི་ངོ་བོར་གྱུར་པ་དེ་འདྲའི་ལྟ་བུའི་བྱང་ཆུབ་ཀྱི་སེམས་སོ་སོ་མེད་ན་ཡང་དེ་དང་རྗེས་སུ་མཐུན་པ་ཅིག་གི་བྱང་ཆུབ་སེམས་ཀྱི་རྒྱུར་གྱུར་བསྡད་པའི་གི་བྱམས་པ་དང་སྙིང་རྗེ་ཅིག་ཡིན་ཏེ་ཕན་པ་བྱ་བའི་དོན་དུ་རང་སྲོག་བློས་གཏོང་ན་ད་དེ་འདིའི་དོན་དུ་ལ་ཚེ་ཟད་ན་ཟད་རྒྱུ། འཆི་བ་འཇུག་ན་ཡང་འཇུག་རྒྱུ། ཤི་རྒྱུ་ལ་ཐུག་སོང་ན་ད་ལས་ཡིན་ཕན་གྱི་ཐོགས་ན་བསམ་པ་ལྟ་བུ་ཕན་སེམས་ཀྱིས་བྱུང་ནས་དེ་འདྲའི་བྱམས་སྙིང་རྗེ་གཅིག་གི་ཐོག་ལ་དེ་འདྲ་ཅིག་འདུག་ཨེ་ཐུབ་ཅིག་བལྟས་ན་ནི། དེ་བླ་མ་མི་ཕམ་ཚང་གི་ད་ལྟ་རྩ་གསུམ་བསྙེན་ཡིག་གི་སྐབས་སུ་གསུངས་ཨེ་མི་འདུག་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་གང་ཟག་ཅིག་ཡིན་ན་ནི་ཞིང་བཅུ་ཚང་བའི་དགྲ་བོ་དེ་དགྲ་མ་ཐུབ། ཚན་པ་གསུམ་ལྡན་གྱི་དོན་དུ་བྱེད་མ་ཐུབ་ན་བྱེད་ཐུབ་པ་ཤོག་ཕན་དེ་ཐོགས་ན་ཅི་མ་རུང་བསམ་པ་ལྟ་བུའི་གཞན་ཕན་ཁོ་ནའི་གི་དོན་དུ་རང་སྲོག་བློས་བཏང་ནས་ད་ང་ཚེ་ཐུང་ན་ཐུང་རྒྱུ་ནད་མང་ན་མང་རྒྱུ་ཅི་རེད་ན་རེད་རྒྱུ། ཁོ་ལ་ཕན་གྱི་ཐོགས་ན་བསམ་པ་ལྟ་བུ་རང་བློས་གཏོང་བྱེད་ཀྱི་ཆེད་དུ་དེ་ལས་རྗེས་སུ་འཛིན་པའི་བྱམས་སྙིང་རྗེ་གི་ཡུལ་ཕ་གི་དེ་འདུལ་བྱ་འདུལ་བྱེད་ཅི་ཡིན་པའི་གི་ཡུལ་དེ་ཞིང་བཅུ་ཚང་བའི་དགྲ་བོ་སོགས་ལ་ད་བྱམས་སྙིང་རྗེ་གི་རྗེས་སུ་འཛིན་ཞིང་བློས་མི་གཏོང་བའི་གི་དེ་འདྲའི་གི་གཞན་ཕན་སྙིང་རྗེ་ལྡན་པ་ཅན་གྱི་བླ་མ་ཅིག་ཡིན་ན་ནི། ཟས་ཀྱི་ལིང་ག་སྟེང་དུ་རྣམ་པར་ཤེས་པ་ས་ཐོག་ས་འོག་ས་སྟེང་ས་བླ་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྲིད་པ་བར་མ་དོ་ག་ཡོད་པའི་ས་ནས་ལིང་ག་འདི་ལ་ཁུག་ཟེར་ནས་བཀུག་ཚར་བའི་གི་རྗེས་སུ། དེའི་སྟེང་དུ་ལ་དགྲ་བྱེད་ཀྱི་རྡོ་རྗེ་ཕུར་པ། ཚད་ཙམ་ཚད་ཙམ་བྱས་པ་ལ་ཡང་ཧ་ལས་པའི་གི་བསྐལ་པ་བསྐལ་པ་བསགས་རྒྱུ་ཅན་གྱི་སྡིག་སྒྲིབ་ག་རེ་ཟེར་ཚོགས་ཐམས་ཅད་བསགས་འགྲོ་གི་རེད། བསྐལ་པ་བསྐལ་པའི་བར་དུ་སྦྱོང་དགོས་ཀྱི་སྡིག་སྒྲིབ་ཐམས་ཅད་དག་འགྲོ་གི་རེད། ཧ་ལས་པའི་དགེ་བ་ཆེན་པོ་ཡོད། བསོད་ནམས་ཆེན་པོ་བསགས་གི་རེད་བསམ་བླ་མ་མི་ཕམ་ཚང་གིས་གསུངས་འདུག་བ། ཡ་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཅན་གྱི་མི་ལྡན་པའི་གང་ཟག་ཐམས་ཅད་ཀྱིས་ནི་དེ་ད་ཟ་ཟ་བཟོ་བཟོ་མ་བྱས་ན་མི་ལ་ཕན་ཐོགས་པའི་ཕར་བཞག་སྟེ་རང་ལ་ཚུར་གནོད་བྱེད་ཟེར་འོ་གི་རྩ་བ་དེ་ཆགས་འགྲོ། ཕར་འདུལ་མི་ཐུབ་པའི་སྟེང་དུ་ཚུར་འདུལ་ཤོག་ན། འོ་དེ་ཕར་ཕན་ཐོགས་པའི་གི་རྟགས་སོགས་ཅིག་ཡོད་བསྡད་ན་ད་ལྟ་གོང་བླ་མ་མི་ཕམ་ཚང་གསུངས་པ་ནང་བཞིན་ཅན་གྱི་རེད། གཞན་གཅིག་ལ་ཕན་གྱི་ཐོགས་ན་ཡ་གཅིག་ང་ཚེ་ཐུང་སོང་ན་ཅི་བྱེད། ནད་མང་སོང་ན་ཅི་བཟོ་བསམ་པ་ལྟ་བུ་རང་བློས་གཏོང་ཅན་དུ་གཞན་རྗེས་སུ་འཛིན་པའི་བྱམས་སྙིང་རྗེ་ཅན་གྱི་ཡིན་ན་ནི། དེ་ལ་རྟགས་སོགས་ཅིག་ཡོད་འདི་རེད། ཨེ་རེད། གཞན་ཕན་སྤྱོད་པ་དེ་ལ་ལས་ཐམས་ཅད་ཀྱི་རྩ་བའི་ནང་གི་གཙོ་བོ་སྤྱོད་པ་དེ་གཞན་ཕན་གྱི་ལས་དེ་རེད། བསམ་པ་ཐམས་ཅད་ཀྱི་གཙོ་བོ་དེ་གཞན་ཕན་གྱི་བསམ་པ་རེད། དེ་ལས་ལྷག་སུ་གྱུར་པ་དེ་དེ་སངས་རྒྱས་དངོས་ཀྱི་སངས་རྒྱས་ཁོ་རང་ཚོ་ལ་དེ་ལས་ལྷག་པའི་ལས་བྱེད་རྒྱུ་མེད་པ་དེ་གཞན་ཕན་གྱི་ལས་རེད། དེ་ལས་ལྷག་པའི་བསམ་པ་འཆང་རྒྱུ་མེད་པ་དེ་གཞན་ཕན་གྱི་བསམ་པ་རེད། དེ་དང་རྗེས་སུ་མཐུན་པའི་བསམ་པ་ཅིག་ཐོག་དང་ནས་ང་རང་ཚོ་སྦྱོར་བ་ལག་ལེན་དེ་རྗེས་སུ་མཐུན་པ་ཞིག་ཐོག་ནས་ཧ་ལས་པའི་བསོད་ནམས་བསགས་པའི་འཇུག་སྒོ་དེ་འདྲ་རེད། དེ་ལྟ་བུ་མི་ལྡན་མཁན་ཅིག་གིས་གཞན་ལ་ཕན་ཡང་མི་ཐོགས་པའི་སྟེང་དུ་རང་ཚོ་གནོད་བྱེད་ཅིག་གྱུར་པའི་དེ་འདྲའི་གྱུར་པའི་ཉེན་ཁ་ཡོད་ན་ནི་ད་ཅི་འདྲའི་ངེད་གཉིས་ཀ་ལ་ཕན་གི་མ་གྲོགས་ན་བསམ་པ་འདྲ་བོ་དེ་འདྲའི་གནད་འགག་ཅིག་ཡོད་བསྡད་པ་ཡིན་དུས་དེ་རྣམས་ཐམས་ཅད་ཕན་ཐོགས་ཆོག་ཏུ་མི་ཐུབ་ཟེར་བ་དེ་གཙོ་ཆེ་བ་དེ་ད་ལྟ་དགྲ་བོའི་བུ་གི་ཤིང་ཆུ་གཙོ་བོའི་དགྲ་བོ་ཡིན་དུ་མེད་དེ་དུས་ལ་བབ་པ་ཡིན་དུ་མེད་དེ་སོགས་ཐམས་ཅད་ལ་རག་ལས་པ་ཅིག་རེད་དེ། རྩ་བའི་ནང་གི་གཙོ་བོ་དེ་ད་རྡོ་རྗེ་སློབ་དཔོན་ཁོ་རང་གི་དགྲ་བ་དགྲ་ཐུབ་མཁན་ཞིག་ཅན་གྱི། མདོར་ན་གོང་ནས་ཞུས་པ་ནང་གི་ཅི། རྣམ་ཤེས་ཨ་ཡིག་རྒྱལ་བའི་ཐུགས་ཀ་ལ་ཡར་འཕོ་ཐུབ་མཁན་ཞིག་ཡིན་དུ་མིན། ཚེ་དང་བསོད་ནམས་ནི་ཡིད་འབྱུང་གི་བདག་ལ་ཚེ་ཚུར་ལ་བསྟིམ་ཐུབ་མཁན་གྱི་གང་ཟག་ཅིག་ཡིན་དུ་མིན། ཤ་ཁྲག་བདུད་རྩི་སྤྱོད་པ་སྲུང་མ་གི་སྲོག་ཐུབ་མཁན་ཅིག་གི་གང་ཟག་ཅིག་རེད་དུ་མ་རེད། ཡིན་དུ་མིན། ཁ་ལག་ལེན་འཇོག་གི་ཡོད་དུ་མིན། དེ་འདྲ་ཅིག་ལ་རག་ལས་རྒྱུ་རེད་ཟེར་ནས་ཁྱེད་ལ་འོ་ས་ས་བཤད་བྱེད་རྒྱུ་ཕར་ཞུ་རྒྱུ་ངས་གོ་དགའ་རྒྱུ་ཅན་དེ་ད་དེ་རེད། དེ་འདྲ་ནུས་མཁན་གྱི་གང་ཟག་ཅིག་ཡིན་ན་ནི་ད་ཅི་ཤི་ཚད་ཐམས་ཅད་ལ་ཡང་། མ་ཤི་ན་ཡང་ཅི་མདོ་རྐྱང་རྐྱང་འདོན་བསྡད་ན་ཕན་ཐོགས་ངེས་ཤེས་པ་རེད། འདོན་རོགས་གྱིས་ཟེར་རྒྱུ་དེ་རེད། དེ་སོགས་ལྟར་སོགས་པའི་གི་འདུ་བྱ་འདུ་བྱེད་འདུ་ཚུལ་ལ་སོགས་པ་གང་ཡང་མེད་པའི་རྐྱེན་གྱིས། དེ་ནས་དེ་འདྲ་བྱས་ན་ནི་ད་འདྲེ་གཉིས་གཉིས་ཀ་ལ་ཕ་ཞིག་མ་གྲོགས་ན་དགའ་རྒྱུ་རེད་ཟེར་རྒྱུ་འདྲ་ཅིག་འོ་ད་མི་འདོན་ཀ་མེད་རེད། གྲི་ཤི་རེད་སོང་། འོ་ཕ་སྤུན་ནང་མེད་བྱས་སོང་། ད་དེ་གྲི་ཤི་རེད་སོང་། ད་དེ་གི་དེ་འདྲ་སྡུག་མོ་ཅིག་རེད་བསམ་པ་ལྟ་བུ་དེ་འདྲའི་རིགས་དེ་ཡོད་ན་ནི་ད་ད་གིན་གོང་ནས་ཞུས་པ་ནང་གི་རྫས་ཤ་ཐམས་ཅད་འོ་འཛམ་མོ་ཅིག་བྱས། དེ་བཀའ་བརྒྱད་དྲིན་དུ་འདྲ་བོ་ཧ་ཅང་དྲག་པོ་དེ་སོགས་ཐམས་ཅད་རྫས་ཤ་འཛམ་བུ་དཀའ་མོ་རེད། མཆོད་དཔོན་གྱི་ལག་ལེན་ཐེབས་རྒྱུ་དཀའ་མོ་རེད། རྡོ་རྗེ་སློབ་དཔོན་ཡང་དཀོན་པོ་རེད། དེ་ནི་ཡིན་དུས་དེ་ནི་ཅི་སྐྱོན་དུ་འདྲ་བོ་དེ་ཤིན་ཏུ་འདྲ་བོ་ཕུར་པ་བཅང་དུ་ལ་སོགས་པ་དེ་སོགས་ཐམས་ཅད་ལ་ལས་སླ་ཆེ་གི་རེད་ཨེ་རེད། དེ་སོགས་ཐམས་ཅད་ལ་བརྟེན་ཏེ་དེ་ནི་ཐམས་ཅད་ལ་རྡོ་རྗེ་སློབ་དཔོན་བཀའ་གཏེར་དུ་ཅི་རབ་ཏུ་བྱུང་ན། ད་ཅི་ག་ཚད་མང་ན་དགོས་རེད། དགེ་འདུན་མི་ཤེས་འདུས་པའི་བྱིན་རླབས་དང་ནུས་མཐུ་ཟེར་མཁན་དེ་དགེ་འདུན་མང་རུག་བྱེད་དགོས་པ་ཡིན་ན་ཧ་ལས་པའི་གི་ནུས་མཐུ་ཆེན་པོ་ཡིན་ཚུལ་དེ་འདྲ་སངས་རྒྱས་ཀྱི་མདོ་སྡེ་དག་ལས་གསུངས་ཡོད་རེད་ཨེ་རེད། དེ་རྗེས་འཇུག་གི་འཕགས་པ་ཐམས་ཅད་སུ་ཡིན་ན་མཁས་པ་འཕགས་པ་ཐམས་ཅད་ཚང་མ་གི་ཞལ་གཅིག་མགྲིན་པ་གཅིག་གི་ནང་གསུངས་དགོས་པའི་སྟངས་དེ་གཅིག་པ་ཡིན་དུས་དེ་སོགས་ཐམས་ཅད་དེ་དགེ་འདུན་མི་ཤེས་འདུས་པའི་གི་མཐུ་དཔུང་ཟེར་རྒྱུ་ཅན་དེ་མཐུ་ནུས་པ་ཐམས་ཅད་དུ་རུབ་བརྒྱབ་ནས་དོ་དེ་འདྲའི་བཟོ་རྒྱུ་ཅན་དེ་གལ་ཆེན་པོ་རེད་མ་གཏོགས་གང་ཟག་གཅིག་ཁེར་རོ་གཅིག་གིས་ཅི་ཞིག་བྱེད་དགོས་ཟེར་ན་ད་ཅི་ཕར་ལྟ་སྣང་ནོ་རྫིག་པོ་བཟོ་རྒྱུ་ཡོད་རེད་དེ་ལྷ། དོན་དངོས་པོའི་ཐོག་ནས་ཁྱེད་ཕར་འདུག་སུ་ཡོད་དང་ཚུར་འདུག་སུ་ཡོད་མ་ཤེས་པའི་གི་གནད་འགག་དེ་འདྲ་ཐུག་འགྲོ་ཡོད་ན་ཤེས་མ་རེད། དེ་ལ་ཕན་ཐོགས་པའི་གི་རེ་བ་གཅིག་དང་གནོད་བྱེད་སུ་གི་ཉེན་ཁ་གཅིག་ཏུ་ཉེན་ཡོད་བསྡད་པ་ཡིན་དུས་ད་དེ་ཅི་རེད་གང་རེད། རྡོ་རྗེ་སློབ་དཔོན་ཁོ་རང་གི་དེ་རང་ཉིད་རང་གི་ཤེད་ཆེ་ཤོས་རེད་མ་གཏོགས་གཞན་གྱི་གང་ཟག་གཞན་དག་གི་ཚད་བཟང་ན་ད་ཤཱཀྱ་ཐུབ་པའི་གསུང་དབུ་མི་དུ་མཉམ་པ་འཇོག་ལྟ་རེད་བསམ། ཁོང་ལྟ་བུའི་གང་ཟག་ཅིག་ཡིན་ན་མ་གཏོགས་སྐྱེས་བུའི་གང་ཟག་ཚོས་གང་ཟག་ཟིན་གི་མ་རེད་བསམ། འོ་དེ་དེ་ལྟ་བུ་ཕྱིན་ཆད་ད་རང་ཉིད་རང་གི་ཤེད་ཆེ་ཤོས་ཡིན་དུས་ཙ་ནས་དེ་དེ་ནང་ཐམས་ཅད་ད་རྡོ་རྗེ་སློབ་དཔོན་དངོས་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་མཁས་པ་དང་ཉམས་མྱོང་ཅན་ཅིག་ཡིན་ན་ནི་དེ་སོགས་ཐམས་ཅད་དགོངས་གི་རེད། འོ་དེ་ཅི་མ་ཤེས་ཤེས་ཀྱི་དེ་ཅི་དེ་སེ་ཟ་རྒྱུ་ཅི་རོགས་ཅིག་དུ་འགྲོ་དུ་ཁོ་རེ་འགྲོ་དུ་ཁུ་རྒྱུ་རོགས་ཅིག་ཅིག་དོན་དག་རྒྱུག་བསྡད་ན་ནི་དེ་ཉེན་ཁ་གི་གནས་སུ་ལ་ད་མཆོང་འགྲོ་གི་ཡོད་རེད་ཅེས་རེད་བ། དེ་དེ་ཚོ་ཐམས་ཅད་འདྲ་པོ་དེ་བསམ་མནོ་གཏོང་དགོས་ཀྱི་ཆེད་ཀྱི་གནད་འགག་ཅིག་དེ་ཚོ་རེད་ཟེར་ནས་ཁྱེད་ད་ཅིག་དེ་འདྲའི་འདྲ་ཅིག་ཡིན། རག་ལས་རྒྱུ་ཅིག་དེ་འདྲ་ཅན་གྱི་རེད་མ་གཏོགས་མཐའ་གཅིག་ཏུ་རང་གི་རེད་མཐའ་གཅིག་ཏུ་རང་གི་མ་རེད་ཟེར་བའི་སྐད་ཆ་དེ་འདྲ་མ་རེད། དེ་གཙོ་བོ་ད་ལྟ་འདི་འདོན་དུ་དགོས་པའི་རྒྱུ་མཚན་འདྲ་པོ་དེ་ཤེས་བྱས་ན་གང་ཟག་དེ་ལ་ཚེ་སྟོད་སྡིག་པ་འདྲ་སྤྲང་མོ་ཞིག་འདུག་མི་ཅན་གྱི་གང་ཟག་ད་ཕལ་ཆེར་ངན་སོང་གསུམ་མ་གཏོགས་འདྲ་ཐར་པའི་གི་རེ་བ་འདྲ་མེད་བསྡད་པའི་སྡིག་ཅན་དེ་སོགས་ཐམས་ཅད་ལ་ཤི་འགྲོ་དུས་དེ་འདི་འདྲ་འདོན་ཐུབ་ན་ཡག་པོ་དེ་འདྲ་རེད། ཁྱད་པར་དུ་སྡིག་ཅན་དེ་སོགས་ཐམས་ཅད་ཤི་ཁ་དེ་གྲི་ཤི་རེད་གསུང་གི་དེ་སོགས་ཐམས་ཅད་ལ་དེ་འདི་ཨེ་ཆོད་མི་ཆོད་ལྟ་རེད། དེར་མ་ཆོད་ན་ཅིག་འདི་འདྲ་ཅིག་མ་ཐུབ་སོང་ན་དེ་ནས་ཡང་ཅི་སྡུག་སྡུག་དེ་འདྲ་རེད་རྒྱུ་རེད། ཁོ་ཤི་ས་ནང་རེད་བསམ་པའི་གི་ཤི་ས་དེ་ན་ལ་ཐམས་ཅད་ཚང་མ་དེ་ན་གྲི་ཤི་ལོ་ལོ་མེ་རེད་བསྡད་རྒྱུ་འདྲ་བོ་ཅིག་ཡང་དེ་ན་གཅིག་བསད་ཚར་གི་བསད་ན་གཉིས་བསད་ས་དེ་ན་ད་ལོ་བསད་ཡོང་གི་ཡང་བསད་ཡོང་གི་ཡང་ཤི་ཡོང་གི་བསད་རྒྱུ་འདྲ། འོ་དེ་འདྲ་མང་པོ་ཅིག་དེ་དེ་ན་སི་ཁ་བྱེད་འགྲོ་དུས་གོང་སྡུག་མོ་རེད་རྒྱུ་ཡོད་རེད། འོ་དུས་ཚོད་དེ་ནང་གི་རེད། ན་ནིང་དུས་ཚོད་དེ་འདྲའི་ཅིག་གི་སྐབས་སུ་དེ་འདྲ་རེད་སོང་རེད། ད་ལོ་དེ་འདྲའི་དུས་ཚོད་ཐུག་དེ་ལོ་རེ་རེ་རེ་ཟེར་མི་འདྲ་དེ་འདྲའི་རེད་འགྲོ་མི་ཕྱིན། ཁྱད་པར་དུ་གདོང་ཚུགས་སི་ཁ་དེ་ཁྱིམ་ཚང་སྐྱེ་ལ་བཤད་སོང་བ་ནི་ཕ་རྒྱུད་བུ་མཐུན་ཞིག་ཚང་མ་མི་དག་ཞིག་ཁྲིད་འགྲོ་མི་འདྲ་དེ་འདྲ་རེད་རྒྱུ་རེད། སྡུག་མོ་དེ་འདྲ་དེ་དེ་སོགས་ཐམས་ཅད་སྐབས་སུ་ནི་དེ་དྲག་པོའི་གི་འདུལ་སྦྱོང་བྱས་ནས་ད་ཞི་བའི་ཐབས་ཅིག་གིས་འདུལ་ཐུབ་རྒྱུ་དཀའ་མོ་རེད། དེ་ནང་ཐམས་ཅད་ལ་ཨེ་རེད། འདི་དེ་ཡིན་དུས་འདྲེ་དང་གདོན་གྱི་འབྱུང་པོ་དེ་སོགས་ཐམས་ཅད་ཀྱི་ལུས་ལེན་ཚུལ་གྱི་དེ་གནོད་པ་བྱེད་པ་ལ་གནོད་བྱེད་ཀྱི་ སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ཟེར་བ་དེ་སོགས་ཐམས་ཅད་ནི་ཁོ་རང་ཚོ་དེ་ལ་བྱང་ཆུབ་བསྡད་པ་ཅན་གྱི་དེ་ཤིན་ཏུ་རྫུ་འཕྲུལ་མངོན་ཤེས་ལ་སོགས་པ་ཅི་རིགས་ཡོད་བསྡད་པ་ཅན་གྱི་ག་དུས་དགའ་ས་རེད། ག་འདྲ་བྱས་ན་ཐབས་ཤེས་དྲག་ས་རེད། སྲོག་བཅད་རྒྱུ་དབུགས་ལེན་རྒྱུ་རེད། དེ་སོགས་ཐམས་ཅད་བྱང་ཆ་ཐོབ་སོང་གི་ཅན་གྱི་དེ་འདྲ་ཡི་ཚེ་བསྐལ་པ་ཐོབ་བསྡད་པའི་འབྱུང་པོ་མང་པོ་ཡོད་རེད། དེ་སོགས་ཐམས་ཅད་འདྲ་ན་ཧ་ཅང་གི་བྱང་ཆ་ཆེན་པོ་ཡིན་དུས་གང་ལ། འོ་དེ་དུས་ཚོད་དེ་དུས་ཁྲིད་ཤོག་མི་འདྲ་བ་དེ་འདྲ་མང་པོ་རེད་རྒྱུ་རེད། དེ་སོགས་ཐམས་ཅད་སྐབས་སུ་དེ་འདུག་དེ་ཨུ་ཆོས་མི་ཆོས་བརྟག་དགོས་ཀྱི་གནད་འགག་འདྲ་པོ་དེ་རེད། འོ་དེ་ཤི་ཚད་ཐམས་ཅད་ལ་ནི་ད་ཅི་མ་ཤོད་ན་ཡང་འོ་དེ་ཅི་མི་སྡུག་རྒྱུ་སོགས་འདྲ་རེད། འོ་དེ་དེ་འདྲ་པོ་རེད་ཟེར་རྒྱུ་ད་ཁྱེད་ལ་ལན་གཅིག་དེ་ཡིན། དེ་ཁྱེད་ཐུགས་མི་སུན་པའི་གི་རེ་བ་ཡོད། ད་ཁྱེད་ཐུགས་མི་མ་སུན་ན་དེ་ཅི་བཟོ་ཅི་མིན། ཁྱེད་ཀྱི་དྲི་བ་དེ་འོ་གསལ་པོ་འདྲ་གོ་ཅི་ཚུ་གོ་ལོ་མི་ཅི་མིན་གི། དེ་ར་ར་རེ་རེ་གོ་རྒྱུ་ཅིག་ནི་དེ་འདྲ་འདྲ་ཅིག་གསུང་འགྲོ་འགྲོ་ཨེ་རེད། འོ་དེ་བཞིན་ནི་ཕར་ཞུ་དགོས་རྒྱུ་ཅིག་ད་ལོང་བ་མཚོན་པའི་ཟེར་དགོས་རེད་གོ། དེ་འདྲ་འདྲ་ཅིག་ཡིན། དེ་འབད་ཐོག་ལ་ཕོག་ཡོད་ན་དཀོན་མཆོག་བཀའ་དྲིན་རེད། མེད་ན་ད་དེར་ཚར་སོང་། འོ་དེ་མེད་མི་སྐྱེ་གི་ད་དྲི་བ་གཉིས་པ་འདྲ་དེ་རེད།